དང་པོ་དེ་ལ་ཐོག་མ་དེ་ལ་ཞོགས་པ་བདེ་ལེགས་ཞུ་ཡ་ཡིན། ཨ་ནི་ད་ང་མིང་ལ་སྨན་ཤར་ཀུན་བཟང་སྒྲོལ་མ་ཡིན། ད་སྤྱིར་བཏང་ང་རང་དང་པོ་སྐྱེས་ས་སྐྱེས་ཡུལ་འགྲོ་དེ་བྱང་ཐང་ཆུ་མོ་ལ་ཡིན། ད་ང་དེ་ལ་བསོད་ནམས་གླིང་ལ་བསོད་ནམས་གླིང་འཕྲོད་བསྟེན་སྨན་ཁང་ལ་ད་ང་2014་ནས་བྱས་ར་ད་2018་བར་དུ་ང་དེ་སྐོར་སྐྱོད་སྨན་ཁང་གི་སྨན་ཞབས་ཟུར་པ་ཞིག་ཡིན། 2018་ལོར་ད་ང་རང་ཨ་མ་གྲོངས་པ་ཆགས་ནས་ཨ་ནི་ད་ཟླ་བ་བདུན་འགྲོ་འགྲོ་བར་དུ་ང་རང་སྐོར་སྐྱོད་དེ་མུ་མཐུད་ནས་བྱས་པ་ཡིན་ར། ད་གྲོད་ཁོག་ནང་སྤུ་གུ་ཡོད་དུས་ཙམ་པ་ང་ཟླ་བ་བདུན་སྐོར་སྐྱོད་མུ་མཐུད་ནས་བྱས་པ་ཡིན། ད་ཟླ་བ་བརྒྱད་པ་དགུ་པ་ད་བྱེད་ཐུབ་ཡ་མི་འདུག་ར། ད་སོ་སོའི་དཀའ་ངལ་ཅིག་འཕྲོད་བསྟེན་དཀའ་ངལ་འཕྲད་སྲིད་རེད། ཉེན་ཁ་ཆེན་པོ་རེད། ཨ་ནི་ད་ག་རེ་ཡིན་ན་ཡོང་ཡ་མ་རེད་ཅེས་ཟླ་བ་རྟག་པར་ཅིག་ད་ཨེ་འདྲ་སྐོར་ར་བརྒྱབ་ནས་འགྲོ་སྡོད་དུས་ཙམ་པ་ལ་ཉི་མ་15་གང་ཚང་སྐོར་ར་བརྒྱབ་དུས་ཙམ་པ་ལ་ད་འདི་འདྲ་ཅིག་བྱས་ནས་དཀའ་ངལ་ཞུས་བྱས་ཨ་ནི་ད་ང་ཡི་སྒང་འཕྲོད་བསྟེན་སྨན་ཁང་ལ་ཡར་ཅིག་ཞུས་པ་ཡིན། འདི་རྗེས་ལ་ད་ལྟ་སྐོར་སྐྱོད་སྨན་ཁང་གི་འཕྲོད་བསྟེན་ལས་བྱེད་དེ་ད་ལྟ་ལས་བྱེད་ད་ཡོད་ད་ལྟ་ཚེ་ལྷ་རྒྱལ་ལགས་ཀྱིས་གནང་བ་རེད་ལབ་ཞུ་ཡ་ཡིན། ང་རང་མིང་འདི་ལ་ཚེ་ལྷ་རྒྱལ་ཡིན། ང་རང་ད་ལྟ་དེ་ལ་ནི་འཕྲོད་ལས་ཀྱི་ཨ་ནི་ལས་ཀ་བྱེད་བཞིན་པ་ཡིན། བྱང་ཐང་གི། ཨ་ནི་ད་ལྟ་ང་ཚོ་ང་དེ་ནས་ལས་ཀ་བྱེད་ནས་2018་ཀྱི་ནང་ནས་བྱས་ད་འགོ་ཚུགས་ཏེ་ད་ལྟ་བར་ལས་ཀ་བྱེད་ཡིན། ཨ་ནི་ད་ལྟ་ང་ཚོ་གི་ད་ལྟ་སྐོར་སྐྱོད་ཀྱི་ལས་གཞི་དེ་ག་འདྲ་བོ་རེད་ལབ་ན། སྐོར་སྐྱོད་དེ་ཨ་ནི་ང་ཚོ་ད་ཉམས་ཟླ་བ་རྟག་པ་ནང་བཞིན་གྱི་ཏ་རིག་13་ནས་འགོ་བཙུགས་བྱས་ནས་ང་ཚོ་སྐོར་སྐྱོད་གང་ཚང་འགྲོ་གི་ཡོད། ཨ་ནི་ང་ཚོ་སྐོར་སྐྱོད་དེ་དང་པོ་ཏ་རིག་13་དེ་ལ་ང་ཚོ་ཉི་མ་བྱས། ཨ་ནི་14་ལ་གོ་ཡུལ། མ་14་ལ་བཀག་གཞུང་བྱས། 15་ལ་གོ་ཡུལ་བྱས། ཨ་ནི་16་ལ་ཧང་ལེ། ཧང་ལེ་ལ་ཨ་ནི་ཉི་མ་གཉིས་བར་ཧང་ལེ་ལ་བསྡད་ཡོད། ཧང་ལེ་དེ་ག་ལ་ནི་མི་འབོར་མང་པོ་དང་དེ་ཡང་ཁབ་རྒྱག་ཡ་དང་འདི་འདྲ་བྱས་ནས་ཧང་ལེ་བསྡད་ཡོད། ཨ་ནི་ཏ་རིག་19་འདི་ལ་ང་ཚོ་མ་རྒྱུད་བྱང་ཐང་མ་རྒྱུད་ལ་འགྲོ་གི་ཡོད། ཨ་ནི་མ་རྒྱུད་ཀྱི་རྗེས་ལ་ང་ཚོ་ཨ་ནི་བྱང་ཐང་སུམ་མདོ་ལ་རང་འཇགས་ལོག་བྱས་ནས་ཨ་ནི་ཏ་རིག་22་ལ་ང་ཚོ་ཆུ་མོ་ར་སྐོར་སྐྱོད་བྱས། ཨ་ནི་23་ཡང་ང་ཚོ་སུམ་མདོ་ལོག་ཨ་ནི་24་དེ་ལ་ང་ཚོ་བསམ་ཡས་ལ་བྱས། ཨ་ནི་25་དེ་ང་ཚོ་ཚུར་ལོག་ཨ་ནི་26་ལ་ང་ཚོ་དེ་ཝེག་སིན་དང་འདི་ཚོ་ཚང་མ་གི་ཚེ་རི་པོར་ཊི་དེ་ང་ཚོ་བྱང་ཐང་ཉི་མ་གི་ད་ལྟ་ང་ཚོ་སྨན་ཁང་ལ་ཨ་ནི་སྐྱེལ་བ་ལ་དེ་འགྲོ་ཡོད། ད་བྱང་ཐང་ཁུལ་ལ་ཡང་དགུན་དུས་སུ་སྐོར་སྐྱོད་མང་པོ་གནང་དགོས་ཀྱི་ཡོད་དུས་ཨ་ནི། དགུན་དུས་སྐབས་ལ་ཁྱེད་རང་སྐོར་སྐྱོད་ཐེངས་མ་ག་ཚོད་བྱེད་དགོས་རེད། སྐབས་དེ་དུས་ལམ་ཁ་གི་དཀའ་ངལ་དང་དེ་འདྲ་ག་འདྲ་འདུག་དགུན་དུས་སྐབས་ལ་ང་ཚོ་སྐོར་སྐྱོད་སླེབས་ནས་TMH དེ་གཅིག་འགྲོ་གི་རེད། ཨ་ནི་ཡང་མ་དང་བྱིས་པ་གི་ལས་གཞི་གི་དེ་ཟླ་བ་ཚར་རེ་རེ་འགྲོ་གི་རེད། ང་ཟླ་བ་ཚར་གཉིས་གཉིས་མ་དང་བྱིས་པའི་དེ་དུས་བ་ལ་མོ་ཊ་འགྲོ་ན་ཕོར་ཕོར་ཡོད་མ་རེད། དེ་དཀའ་ངལ་འདུག་གངས་རྒྱག་ཡ་དང་ལམ་ཁ་དེ་སྡུག་ཅག་དེ་འདྲ་དཔེ་དཀའ་ངལ་འདུག་ལགས། སྐོར་སྐྱོད་ལ་འགྲོ་དུས་སྐབས་ལ་མང་ཆེ་ད་དབྱར་དུས་ད་དེ་ག་ལ་ན་གནམ་གཤིས་དང་ག་རེ་ཡིན་ན་དེ་སྐྱིད་པོ་འདྲ་བོ་ཞིག་འདུག་ག་འགྲོ་ན་གི་དགོས་ཞིག་མི་འདུག་ཨ་ནི་དགུན་དུས་ཨ་ནི་ད་ང་ཚོ་ཨ་ནི་མཚམས་མཚམས་ལ་ང་ཚོ་དགུན་དུས་གངས་རྒྱབ་བྱས་ན་ཨ་ནི་དཀའ་ལས་དེ་མང་པོ་འཕྲད་ཀྱི་འདུག་ག་ལ་ན་ཡང་ང་ཚོ་མཚམས་མཚམས་ལ་ང་ཚོ་སྔས་མ་འདྲ་བོ་བྱས་ན་ཡང་མཚམས་མཚམས་ལ་རི་སྟོང་དེ་འདྲའི་ལྷག་བྱས་ནས་ལུས་མྱོང་བས་ཡོད། དེ་འདྲའི་ལུས་བྱས་ནས་ང་རང་ཚོ་ཕ་གི་ལ་བསྡད། རི་སྟོང་ལ་མོ་ཊ་དེ་ཚོ་ཁྱེར་དེ་འདྲ་བྱས་ནས་དེ་འདྲའི་ལུས་མྱོང་ཡོད། ད་ལྟ་ང་ཚོ་དེ་མོ་ཊ་གསར་པ་ཡོད་དུས་སྐབས་ལ་ད་ལྟ་བར་དུ་ཨ་ནི་དཀའ་ལས་གལ་ཆེ་འཕྲད་མ་སོང་ལེ། ལགས་སོ། ད་རྣམ་པ་ཚོ་དགུན་དུས་ཡིན་ནའི་རེད། དབྱར་དུས་ཡིན་ན་རེད། དུས་ནས་དུས་སུ་རྦད་དེ་རྒྱུན་མ་ཆད་པ་བྱས་སྐོར་སྐྱོད་གནང་གི་ཡོད་དུས། ད་ང་ཚོ་ལབ་ཆང་གིས་ང་ཚོའི་བུད་མེད་ཀྱི་སྤྱི་ཚོགས་ནང་ནས་འཕྲོད་བསྟེན་དང་འབྲེལ་བའི་དཀའ་ངལ་ཆེ་ཤོས་དེ་ག་རེ་རེད་དོ། ད་ང་ཚོ་ད་སྐོར་སྐྱོད་ལ་ད་ཟླ་བ་རྟག་པར་འགྲོ་གི་ཡོད་རེད། ད་སྐོར་སྐྱོད་ལ་འགྲོ་དགོས་ཡ་གི་ད་ཁོ་ཚོ་ལ་དཀའ་ངལ་ཆེ་ཤོས་དེ་ག་རེ་ལབ་ན་ཁོ་ཚོ་གི་སྤུ་གུ་གི་ཁབ་རག་ཡ་དེ། ད་ག་རེ་ལབ་ན་ཁབ་དེ་ཨ་ནི་ང་ཚོ་གི་ཟླ་བ་ཟླ་བ་དུས་ཐོག་དུས་ཐོག་ལ་ང་ཚོ་གི་རྒྱབ་གི་ཡོད་རེད། ཁོ་ཚོ་ད་ཟླ་བ་ལོ་གཅིག་དང་ཕྱེད་ཀ་ལོ་གཅིག་དང་ཕྱེད་ཀ་ཨ་ནི་ཟླ་བ་གཅིག་དང་ཕྱེད་ཀ་ཟླ་བ་གཉིས་དང་ཕྱེད་ཀ་ཟླ་བ་གསུམ་དང་ཕྱེད་ཀ་ད་ག་རེ་ཡིན་ན་ང་ཚོ་གི་ཁབ་དེ་དུས་ཐོག་ལ་རྒྱག་གི་ཡོད། ཨ་ནི་འདི་དང་མཉམ་པོ་ལ་ད་ག་རེ་ལབ་ན་ང་ཚོ་གི་ད་ཡུལ་མི་གི་ཡང་འདི་འདྲའི་མང་པོ་ཞིག་སླེབས་འདུག་སྤུ་གུ་དང་ད་ག་རེ་ཡིན་ན་འདི་བྱས་ཨ་ནི་མང་ཆེ་ཤོས་ད་ག་རེ་ལབ་ང་ཚོ་གི་སྨན་ནང་ལ་མང་ཆེ་ཤོས་ད་ཁོང་ཚོ་ཁྲག་ཤེད་ལྟ་ཡ་འདི་འདྲ། དཀའ་ངལ་ཁོང་ཚོ་ཕར་བྱང་ཐང་སོང་ཙང་གི་ཁྲག་ཤེད་ལྟ་མཁན་འདི་འདྲ་ཡོད་མ་རེད། འདི་བྱས་ནས་ཁྲག་ཤེད་དང་འདི་འདྲ་ལ་དཀའ་ངལ་བྱས། ཨ་ནི་འདི་ནང་བཞིན་གྱི་ད་རི་སྟོང་འདི་ཚོ་ལ་ནི་མང་ཆེ་ཆམ་པ་དང་ག་རེ་ན་བ་བྱས་ནས་ད་ང་ཚོ་གི་ཡག་ཐང་སྐོར་སྐྱོད་འགྲོ་དུས་ག་ལ་ནི་ཆམ་པའི་སྨན་དང་འདི་འདྲ་སྤྲད་ཡ་འདྲ་བོ་དང་འདི་འདྲ་འདུག་སྨན་བཅོས་ལྟ་སྐྱོང་གི་ལས་གཞི་དེ་ག་འདྲ་འགྲོ་གི་འདུག་སྨན་བཅོས་ལྟ་སྐྱོང་གི་ལས་གཞི་ལབ་ཡས་དེ་ད་2015་ནས་འགོ་བཙུགས་ད་ལྟ་བར་དུ་ད་མི་ལོ་བཅུ་ཕྲག་ཅིག་ཕྱིན་ཚར་བ་རེད་རེད་བ་ལ། ཨ་ནི་ད་བྱང་ཐང་ལ་ད་ང་ཚོ་སྨན་བཅོས་ལྟ་སྐྱོང་གི་ལས་གཞི་ནང་ལ་མི་འཛུལ་མཁན་དཔེ་ཤུགས་ཆེན་པོ་ཡོད། ད་ག་ལ་ད་ལྟ་ང་ཚོ་བྱང་ཐང་ལ་སྨན་བཅོས་ལྟ་སྐྱོང་ལས་གཞི་སྐོར་སྐྱོད་སླེབས་བསྡད་ཡོད་རེད་བ་ལ། ཨ་ནི་མི་འཛུལ་མཁན་དེ་མང་པོ་ཡོད། ཁ་ཅིག་ན་ཁོ་རང་ཚོ་སྙིང་རྗེ་སྨན་ད་སྨན་ཅིག་ལེན་དགོས་ཡོད་ན་ཨ་ལེན་ས་ཅིག་ཡོད་རེད་བ་ད། ང་ཚོ་ད་གཞིས་ཆགས་འགྲོ་མིན་ད་རྒྱལ་ས་འགྲོ་ཕྱིན་ན་ག་བ་ནས་ཉོ་ཉོ་འགྲོ་ཅིག་ཡོད་རེད་བ་ལ། ད་དེ་ལ་ང་ཚོ་དེ་ལ་ ང་རང་ཚོ་འཕྲོད་བསྟེན་སྨན་ཁང་ད་ལྟ་སྐོར་སྐྱོད་སྨན་ཁང་ཞིག་སྐོར་ར་རྒྱག་གི་ཡོད་རེད་ལ། འདི་ནས་མི་ཤེས་ཁོང་ཚོ་སྨན་ཉོ་ས་ཡོད་མ་རེད། ད་ཕལ་ཆེར་ཞིག་འབྲོག་ས་ཚང་མ་ལ་ཡོད་མ་རེད། ཨ་ནི་ཁོང་ཚོ་ང་ཚོ་20%ཞིག་སྨན་བཅོས་ལྟ་སྐྱོང་ལས་གཞིའི་ནང་ལོགས་ལ་སྨན་ཁང་ལ་མ་ཉོས་པ་ཡིན་ན་ཕུལ་ཡོད་རེད། འོ་འདི་ད་ང་ཚོའི་གི་ཁོང་ཚོ་ལ་དཔེ་ཤུགས་ཆེན་པོ་ཞིག་ཕན་ཐོགས་ཡོད་པ་འདྲ་ཞིག་ཨ་འདི་བྱས་ནས་མི་ཚང་མ་ད་མི་མང་ཚོ་ར་སྨན་བཅོས་ལྟ་སྐྱོང་ནང་ལ་འཛུལ་མཁན་ཏོག་ཙམ་མང་པོ་འདྲ་ཞིག་ཡོད་རེད། ཨ་ནི་སྤྱིར་བཏང་ད་ལྟ་སྨན་བཅོས་ལྟ་སྐྱོང་ལས་གཞི་ནང་ལ་ང་ཚོ་ད་ལྟ་ད་འདི་ཅིག་གོ་རྟོགས་སྤེལ་ཡ་དང་འཛུལ་ཞུགས་བྱེད་ཡ་དུས་ཚོད་ཅིག་ཡོད་རེད་བ་ལ། འདི་ད་ང་ཚོ་སྤྱི་ཟླ་དང་པོའི་ཏ་རིག་1་ནས་3་པའི་གི་ཏ་རིག་31་བར་དུ་ཆགས་ཀྱི་ཡོད་དུས། ཨ་ནི་འདི་ད་ང་ཚོ་ལ་དྭགས་ལ་དཀའ་ཚེགས་ཆེན་པོ་ཞིག་ཡིན། ག་རེ་བྱས་ནས་ཞུས་པ་ཡིན་ན། སྤྱི་ཟླ་དང་པོ་ནས་3་པ་བར་དུ་ད་གངས་ཤུགས་ཆེ་བའི་དུས་ཚོད་ར། གནམ་གཤིས་གྲང་བའི་དུས་ཚོད་ར། འབྲོག་པ་ཚོ་ཡིན་ན་དཀའ་ངལ་ཆེ་བའི་དུས་ཚོད། ད་ད་ལྟ་ན་སྐུ་ངོ་ཟེར་ཡོད་ར་ཡ། ཅིག་རྟག་པར་དེ་འདྲ་རང་འགྲོ་ཞིག་རེད་དེ། ཨེན་རོལ་མེན་ཊི་དུས་ཚོད་དེ་ལ་ང་ཚོ་ཏོག་ཙམ་དཀའ་ངལ་ཆེན་པོ་འདུག་ར། ཨ་ནི་ང་ཚོ་བསོད་ནམས་གླིང་གཞིས་ཆགས་ཆ་བཞག་པ་ནི་མི་ཚང་མ་གནམ་གཤིས་གྲང་མོ་ཞིག་ད་ཕྱི་ལོགས་རྒྱ་སྟེང་ལ་ཕེབས་འགྲོ་ར། ཨ་ནི་སློབ་གྲྭ་གུང་སེང་བཏང་དགོས་ར། གཞིས་ཆགས་ལ་མི་གང་ཉུང་བའི་སྒང་དུ་ལ་ང་ཚོ་དེ་ཅིག་ཡོད་ར། ད་ཁ་ལོ་ར། དེ་གོ་རྟོགས་སྤེལ་ཡ་དང་འཛུལ་ཞུགས་བཏང་ཡ་གི་དུས་ཚོད་ཞིག་སླེབས་འདུག་འདི་ཏོག་ཙམ་དཀའ་ངལ་འདྲ་བོ་ཞིག་མཐོང་གི་འདུག་ར། ཨ་ནི་གཞན་པ་སྤྱིར་བཏང་གི་ད་བྱང་ཐང་ལ་ད་ཏོག་ཙམ་ཨོ་དེ་འདུག་ད་ག་ང་ཚོ་དཀའ་ལས་རྒྱག་ཅིག་འགྲོ་བཞག་གོ་ར། ད་བྱང་ཐང་མི་ཤི་ར་ཆ་ད་བསོད་ནམས་གླིང་ལ་འོ་དེ་འདྲ་འདྲ་བོ་ཞིག་དཀའ་ལས་འདུག་ད་ད་ང་ཚོ་ད་ད་ལོ་ལོ་2023་དང་24་ཁ་ཅིག་དེ་ད་ལྟ་འཛུལ་ཞུགས་འགྲོ་བཞིན་པ་རེད་ལ། ད་བྱང་ཐང་ཁ་ཅིག་དེ་ང་ད་བྱང་ཐང་ས་ཁག་བརྒྱད་གང་ཚང་ལ་ང་ཚོ་ད་ཁོང་ལ་མཉམ་དུ་ཕེབས་ཡོད་ར། ད་ང་ཚོ་ཚར་བ་འདྲ་བོ་ཞིག་ཡིན་ར། ད་ད་རིང་འདི་ས་ཆ་མཐའ་མ་གཉིས་པ་དེ་བྱས། ཨ་ནི་སང་ཉིན་ད་ད་རིང་གཅིག་འགྲོ་གི་ར། ད་མཐའ་མ་ཆགས་འགྲོ་གི་རེད། ཨ་ནི་རྗེས་ལ་ཡང་བསོད་ནམས་གླིང་གཞིས་ཆགས་ལ་འགོ་ནས་ཡང་བསྐྱར་ང་ཚོ་དེ་རང་བཞིན་འགྲོ་གི་རེད་ར། སླེ་བྱང་གཉིས་ཀྱི་ནང་ལོགས་ལ་ཡང་སྨན་བཅོས་ལྟ་སྐྱོང་གི་ཁྲོད་ལ་མཉམ་ཞུགས་གནང་མཁན་ག་ཚོད་ཙམ་འདུག་ཁྱེད་རང་གིས་རོབ་རྩིས་འདྲ་བོ་བྱས་པས་ན་སྤྱིའི་ཆ་ནས་མང་རུ་འགྲོ་གི་འདུག་ག་འདྲ་རེད་འདུག་སྤྱིར་བཏང་གི་སླེ་བྱང་གཉིས་ཀྱི་ནང་ལོགས་ལ་བྱང་ཐང་ལ་མང་ང་འགྲོ་བཞིན་འདུག་ད་ལོ་སྔོན་མ་དེ་ང་ཚོ་ལོ་རྒྱུས་འདྲ་བོ་ཞིག་ཞུས་པས་ན། ད་2021་དང་22་ཁ་ཅིག་ད་ང་ཚོ་ཁ་ཅིག་ཞུས་པས་ན། ང་ཚོ་སླེ་བྱང་གཉིས་ཀ་བསྡོམས་བྱས་ར་མི་1800་ཡས་མས་ཅིག་ཡོད་རེད་ལ། ཨ་ཡིན་ནའི་མང་ང་དེ་ཕལ་ཆེར་བྱང་ཐང་ཆགས་ཀྱི་ཡོད་པ་འདྲ་བོ་ཞིག་དང་། དེ་དུས་ང་ད་འབྲེལ་ཡོད་ལས་བྱེད་མ་རེད། ད་ཡིན་ནའི་མང་ང་དེ་བྱང་ཐང་ཆགས་ཀྱི་མེད་ན་བསམ་མེད་ཞིག་ད་ལྟ་ང་ཚོ་འགྲོ་དུས་དུས་ཙམ་པ་ལ་ཨ་ནི་ཏོག་ཙམ་ཅིག་དེ་འདྲ་ཞིག་འདུག་ལ། ལགས་སེ། ད་རྣམ་པ་ཚོས་དེའི་གོང་ལ་ཡང་མ་དང་བྱིས་པ་གི་ཡང་ལྟ་སྐྱོང་ཅིག་ཡོད་པ་ཡིན་དུས། དེའི་གི་གནས་སྟངས་དེ་ག་འདྲ་ཆགས་ཀྱི་འདུག་ད་སྤྱིར་བཏང་གི་མ་དང་བྱིས་པ་གི་ལྟ་སྐྱོང་ལ་ད་སྤྱིར་བཏང་གི་མ་དང་བྱིས་པ་གི་ང་ཚོ་འབྲེལ་ཡོད་ལས་བྱེད་གཞན་པ་རེད། ཨ་ནི་སྨན་ཞབས་གཞན་པ་ཅིག་ཡོད་རེད། ད་ང་ད་ལྟ་སྨན་བཅོས་ལྟ་སྐྱོང་ལས་བྱེད་ཀྱི་ལས་བྱེད་རེད། ཡིན་ནའི་ད་ང་རང་གི་ད་ག་རེ་ཧ་གོ་བ་འདྲ་བོ་ཅིག་ཞུས་པ་ཡིན་ན། ཨ་ནི་མ་དང་བྱིས་པའི་ལས་བྱེད་ད་ལས་གཞི་འདི་ར་ད་ད་ལྟ་ད་ལོ་ལོ་ལ་ལས་གཞི་གསར་པ་འདྲ་བོ་ཅིག་རེད་ལ། ད་ཁ་སང་ཕྱི་ཟླ་8་པ་9་ད་ཕྱི་ཟླ་6་པ་འདྲ་བོ་ཅིག་ནས་ཡིན་པ་ཡོད། དེ་འདྲ་ཅིག་འགོ་བཙུགས་པ་རེད་ར། ད་ལོ་ལྔ་ཙམ་འདྲ་བོ་ཅིག་འགྲོ་གི་རེད་ལ། ད་དེ་འདྲ་ཅིག་ཐོས་སོང་ར་ང་ཚོ། ད་སྤྱིར་བཏང་གི་ད་ལྟ་མ་དང་བྱིས་པའི་ལས་གཞི་ནང་ལོགས་ཏན་ཏན་རེད་ཤག་ད་ང་རང་ཧ་གོ་བ་བྱས་ན་ཨ་མ་སྦྲུམ་མ་བྱས་སྦྲུམ་མ་ཆགས་པ་ནས་བྱས། ཨ་ནི་སོ་སོ་གྲོད་ཁོག་ནང་སྤུ་གུ་ད་ཟླ་བ་9་དེ་གི་རེད་བ་ལ། ཟླ་བ་9་རིང་དེ་ཆ་ཚང་ལ་ཟས་བཅུད་རག་ཡ་བྱས། ཨ་ནི་སོ་སོ་སྤུ་གུ་དེ་སྐྱེས་ནས་རྗེས་མ་སྤུ་གུ་དེ་ལོ་2་མ་ཟིན་བར་དུ་ཟས་བཅུད་རག་ཡ་གི་ཨེ་འདྲ་ལས་གཞི་ཞིག་འདུག་ར། ཨ་ནི་ད་འདི་ནང་ལ་ཟས་བཅུད་ཕུལ་ཡ་དེ་ཚོ་ཡོད་རེད་བ། ད་རྦད་ཁོ་བཅུད་དང་ལྡན་པ། ཨ་མ་དེ་གི་གཟུགས་པོ་ལ་ཕན་ཡ་ཡོད་རྒྱུ། ཨ་ནི་སྤུ་གུ་སྦྲུམ་མ་ད་སོ་སོ་སྦྲུམ་མ་སྤུ་གུ་གྲོད་ཁོག་ནང་ཡོད་རྒྱུ་སྤུ་གུ་དེ་ལ་རྦད་ཁོ་ཟས་བཅུད་ཕན་ཐོགས་ཡ་ཡོད་རྒྱུ། དེ་འདྲ་ད་ག་ཟས་བཅུད་དང་འབྲེལ་བའི་ད་མཁས་པ་དེ་ཚོ་གིས་ད་བཟོས་བཞག་རྒྱུ་གི་དེ་འདྲ་ཟས་བཅུད་ཕུལ་འདུག་ར། ཨ་ནི་ད་དེ་ཕུལ་ཡ་དེ་མང་པོ་འགྲོ་ཞིག་རེད་ཤག་ར། ཁ་ལན་ཟླ་བ་ལ་སྒོར་མོ་སྟོང་ཕྲག་ཁ་ཤས་ཀྱི་དེ་འདྲ་ཟས་བཅུད་ཕུལ་འདུག་ར། ད་ཞུས་པ་ཡིན་ན་ཁྱད་མི་འདུག་ང་རང་ཡིན་ན་ར་སྤུ་གུ་ལོ་2་ཀྱི་མ་འདབ་ཀྱི་ཨ་མ་ཡིན་ར། ད་ལྟ་ང་སྤུ་གུ་ལོ་1་དང་ཟླ་བ་7་འགྲོ་མཁན་ཅིག་ཡོད་ར། ད་ང་རང་དེ་ཟས་བཅུད་ཟ་མཁན་ཡིན་དུས་ཙམ་པ་ལ་ར། ད་ང་རང་གི་ད་ང་ཨ་མ་གཅིག་གི་ཚབ་བྱས་ནས་ཞུས་པ་ཡིན་ན། ད་ཟས་བཅུད་དེ་ཚོ་བེད་སྤྱོད་ཡག་པོ་བཏང་ནས་ཟ་ཡ་དང་རེད་བ། ཨ་ནི་སོ་སོ་གི་ད་སོ་སོ་ཨ་མ་སྦྲུམ་མ་ཡིན་ན་ད་དུང་ཡག་པོ་ཕུལ་ནས་ང་ཚོ་ལ་ད་ལན་སྐྱེལ་བྱས་སོ་སོ་ཐོབ་ཐང་དེ་ལེན་ཐུབ་ཡ། ཨ་ནི་ཐོབ་ཐང་དེ་ལེན་ནས་སོ་སོ་འཕྲོད་བསྟེན་ལ་ཕན་ཡ་དང་རེད་བ། འོ་དེ་བྱས་ནས་ད་སྦྱིན་བདག་བཀའ་དྲིན་རེད། ཅིག་ན་ང་ལོ་གཅིག་རག་གི་ཡོད་ན། ཨ་ནི་ད་འཕྲོ་བརླག་མ་འགྲོ་ཡ་དང་ཨ་ནི་སྤྱིར་བཏང་གི་ཕན་ཐོགས་ཤུགས་ཆེན་པོ། འོ་དེ་འདྲ་ཅིག་ད་ལས་གཞི་ཞིག་མཐོང་གི་འདུག་ལགས། ལགས་སོ། ཨ་ནི་ང་ཚོ་ཅིག་བོད་པ་ལ་ཅིག་གོམས་གཤིས་ངན་པ་ཟེར་ན་རེད། གང་ལྟར་ང་རང་ཚོ་ཅིག་གོམས་གཤིས་ཅིག་ལ་ཡ་སྤུ་གུ་གྲོད་ཁོག་ནང་ཆགས་པའི་ནས་ཅིག་མ་སྐྱེས་བར་དུ་དེ་གསང་བ་འདྲ་བཞག་ནས་དེ་འདྲས་ཀྱི་ད་ཅིག་གི་ཕྱོགས་ཅིག་ནས་སྤུ་གུ་འཚམ་ཡ་དང་ཨ་མ་གི་བདེ་ཐང་སོགས་ལ་ཅིག་བསམ་བློ་བཏང་ཡ་དེ་འདྲས་ཀྱི་གནས་སྟངས་ཡོད་རེད། རྣམ་པ་ཚོ་དེའི་སྒང་ནས་ག་འདྲ་ཆགས་ཀྱི་འདུག་དཀའ་ངལ་འདྲ་འཕྲད་ཀྱི་འདུག་གས། ད་སྤྱིར་བཏང་གི་ང་ཚོ་ད་ད་ལྟ་ཨ་མ་སྦྲུམ་མ་ཡིན་དུས་གྲོད་ཁོག་ནང་སྤུ་གུ་ཡོད་དུས་ད་གསང་ལ་ད་ང་ཚོ་ཕྱི་མི་ལ་མ་ལབ་ལབ་ཡོད་དུས་རེད་བ་ལ། ད་དེ་ང་རང་ཚོ་སྔོན་མ་མི་རབས་རྒན་པ་གི་སྲོལ་རྒྱུན་འདྲ་ཞིག་མེད་ན་བསམ་གྱི་འདུག་ར། ད་ང་རང་ལ་སྤོ་བོ་རྨོ་མོ་ཡོད་ར། ཨ་པ་ཕ་ཨ་མ་ཡོད། སྤོ་བོ་རྨོ་མོ་ཡོད་ར། ཨ་ནི་ཁོང་ཚོ་ལབ་ཡོད་དུས་ད་ཨ་མ་སྦྲུམ་མ་ཡིན་ན་འཛམ་བུ་གླིང་ལ་ཁ་ཞིག་ནས་བཤད་དགོས་རེད་ལབ་ཅེ། བཤད་དགོས་མ་རེད་ལབ་ཅེ། ད་འཛམ་བུ་གླིང་ལ་བཤད་ན་མི་དགའ་བཟོ་གི་རེད་ད། ཨ་ནི་སོ་སོ་གྲོད་ཁོག་ནང་སྤུ་གུ་དེ་ཡག་པོ་བྱས་ནས་བསྡད་ཀྱི་མ་རེད་ད་འགྲོ་ཡ། དེ་འདྲ་ཅིག་ད་སྔོན་མ་སྲོལ་རྒྱུན་ཡོད་ས་རེད་ར། ཡིན་ན་ད་སྔོན་མ་དུས་ཚོད་དཔེ་ཡག་པོ་རེད་ར་བ། ད་སོ་ད་བསོད་ནམས་ཡོད་པའི་དུས་ཚོད་རེད། ཨེ་འདྲ་སྦྲུམ་མ་མ་བཙའ་ཡ་འདྲ་བོ་དང་ད་ཁ་ལ་ཅིག་ང་ཚོ་ད་སྤུ་གུ་གྲོད་ཁོག་ནང་ལ་ཡོད་དུས་ཙམ་པ་ལ་དབང་པོ་སྐྱོན་ཅན་ཆགས་ཡ་འདྲ་བོ་དང་དེ་འདྲ་ཡོད་ར། ད་ང་ཚོ་ཨེ་འདྲ་ཨེབ་ནོར་མལ་ཊི་ལབ་ར། དེ་འདྲ་ཡོང་ཡ་གི་ དཔེ་གོ་སྐབས་དཀོན་པོ་རེད། ཁ་ཤས་ན་ང་ཚོ་ཁོར་ཡུག་དང་ད་ཟས་བཅུད་དང་སོ་ཏེ་སོ་ནམ་དང་གང་ཅིའི་ཐོག་ནས་ཡག་པོ་ཡོད་ཙང་ར་ཨེ་འདྲ་ཡོད་རེད་བསམ་གྱི་མི་འདུག་ར། ཡིན་ན་ད་ལྟ་དུས་ཚོད་འགྱུར་བ་ར་ལ། ང་ཚོའི་ལྟ་བ་དེ་མ་འགྱུར་བ་བྱེད་ར། དུས་ཚོད་འགྱུར་བྱེད་ར། ད་ཁོར་ཡུག་དང་སྤྱིར་བཏང་གི་འཛམ་གླིང་གི་འགྲོ་སྟངས་དང་ན་ཚ་མང་པོ་དང་ར། ཨ་ནི་གཅིག་མི་ཚང་མ་ཟ་ཡ་དང་བཏུང་ཡ་དང་དེ་འདྲ་ཅིག་ཕྱིན་ནས་ད་ཨེབ་ནོར་མལ་ལས་དེ་ཡོང་ཡ་གི་ཁ་ལོ་ད། ཅིག་གོ་སྐབས་དང་མ་སོང་ན་མང་པོ་ཆགས་ཡོད། འདི་ད་འཛམ་བུ་གླིང་གི་ཅིག་ཤེས་བྱ་དང་མཉམ་དུ་བསྟུན་དགོས་རེད་ལ། ད་གལ་སྲིད་སོ་སོའི་གྲོད་ཁོག་ནང་སྤུ་གུ་ཡོད་ན་སང་ཞུ་བ་ཡིན་ན་ཨ་ནི་ཅིག་དབང་པོ་སྐྱོན་ཅན་འདྲ་བོ་ཁ་མིག་མ་ཚང་བ་འདྲ་ཞིག་ཡོད་ན་ཨ་ནི་སོ་སོ་དངོས་ནས་ད་ཅིག་ང་ཚོ་ད་ལྟ་འདི་རྒྱག་གི་རེད། གློག་པར་རྒྱག་གི་རེད། ཨལ་ཊ་སའུན་ཌི་འདྲ་ཞིག་རྒྱག་ནས་ཧ་གོ་ཡ་ཡོད་པའི་དུས་ཚོད་སླེབས་ཚར་ར། ད་འོ་དེ་འདྲ་བྱུང་ན་སོ་སོ་ལ་སྐྱབས་ཀྱི་རེད་བསམ་གྱི་འདུག་ར། ཨ་ནི་སང་ཞུ་ཡ་དེ་ཅིག་ད་ཟས་བཅུད་ད་རེད། ཨ་ནི་གཉིས་དུ་སོ་སོ་སྤུ་གུ་གི་བདེ་ཐང་ཨ་མ་གི་བདེ་ཐང་། དེང་སང་ཨ་མ་སྤུ་གུ་གྲོད་ཁོག་ནང་ཡོད་ན་ད་ང་ཚོ་འདི་སྤྲད་འོག་ད་ཁ་ལོར་སྨན་ཟ་ཡ་དེ་འདྲ་ཡོད་ར། ད་སྨན་བཅུད་སྨན་དེ་ཚོ་མང་པོ་སྤྲད་འོག་ར། ད་རུས་པ་ལ་ཕན་ཡ་ཁྲག་ལ་ཕན་ཡ་ར། ད་དེ་ཨ་མ་དང་སྤུ་གུ་གཉིས་ཆ་གི་བདེ་ཐང་ལ་ཤུགས་ཆེན་པོ་ཕན་ཐོགས་འོག་ར། ད་གལ་སྲིད་སང་ཞུ་བ་བྱས་སོ་སོ་སྨན་དུས་ཐོག་ལ་མ་རག་པ་ཡིན་ན་ཨ་ནི་ཨ་མ་དེ་བྱེད་སྤུ་གུ་སྐྱེ་དུས་ཙམ་པ་ལ་ད་གཟུགས་པོ་སྐྱོ་བོ་ཆགས་ཡ་ཁྲག་ཉུང་ཉུང་ཆགས་ཡ། ཨ་ནི་སྤུ་གུ་དེ་བྱེ་མ་ཆེན་པོ་ཆགས་དུས་ཙམ་པ་ལ་ད་ཡང་གཟུགས་པོ་ཆུང་ཆུང་ཡོད། ངས་ང་རང་ཚོ་བོད་མི་དེ་ཆུང་ཆུང་འདྲ་ཞིག་ཡོང་གི་རེད། ཨེ་འདྲ་བྱས་ནས་ཆེན་པོ་མ་ཆགས་ཡ་དེ་འདྲའི་གི་དཀའ་ངལ་འགྲོ་ཡོད་རེད་བསམ་གྱི་འདུག་ད་ང་ཚོའི་དེ་ཅི་ད་ང་སོང་ནས་ལ་ཞུས་པ་ཡིན་ན་སྤྱིར་བཏང་གི་དེ་འདྲས་འདུག་ར། ད་ང་སྨན་ཞབས་བྱེད་དུས་ཙམ་པ་ད་ང་ལོ་10་འགྲོ་ཞིག་འགྲོ་གི་རེད། དེ་སྔོན་ལ་མཐོང་མྱོང་དེ་དུས་འདུག་ཡིན་ནའི་ཡར་རྒྱས་འགྲོ་འདུག་ད་ཡར་རྒྱས་འགྲོ་ཤག་ད་དུང་རང་འཇགས་རེད་ཤག་ལབ་ནས་ད་ཞུ་ཐུབ་ས་མ་རེད་ར། སྔོན་མ་དེ་ཚོས་ད་ལོ་བཅུ་གྲངས་ཀྱི་སྔོན་ལ་ཅིག་སང་ཞུ་སྟངས་དེ་དང་ད་ལྟའི་གི་དུས་ཚོད་དེ་ལ་ར་ག་འདྲས་ཞིག་དགོས་དེ་འགྱུར་བ་ཤུགས་ཆེན་པོ་ཐེབས་ཤག་ར། ད་སྔོན་མ་འགྲོ་ཨ་མ་སྦྲུམ་མ་ས་ཆ་གཅིག་ལ་ཨ་མ་སྦྲུམ་མ་15་16་ཞིག་ཡོད་པ་ཡིན་ན། ཕལ་ཆེར་10་ཙམ་གྱི་མ་གཞི་གསུང་མདོག་ཁ་པོ་མ་རེད་ར། ལྔ་ཞིག་ད་ང་ཚོ་གཞས་ལ་ཧ་གོ་མདོག་རེད་ར། ད་སོ་སོ་གཟུགས་པོ་ཆེན་པོ་ཆགས་དུས་གཞི་ནས་ཧ་གོ་ཡ་ཅིག་ཡིན་ནའི་ད་ལྟའི་ཆ་ལ་ཨེ་འདྲ་མ་རེད་ཤག་ར། ད་གལ་སྲིད་10་ཡོད་པ་ཡིན་ན་ར་གཅིག་གཉིས་ཤིག་བཟང་མ་ནི་ཤི་ར། མང་ཆེ་ཞིག་ད་དུས་ཐོག་ལ་རྒྱག་ཡ་ཞིག་འདུག་འོ་འདི་འདྲ་ཞིག་འདུག་ལབ་ནས་ཞུ་ཡ་ཡིན།